གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བའོ། མ་ཎི་པདྨ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རེས་ཞོགས་ཀས། གཟའ་སྤེན་པ་ཞོགས་ཀས་ལ་ཡ་ང་ད་ལྟ་བརྙན་ཐུང་ཞིག་དེ་འདྲས་ཅིག་བཟོས་བྱས་ང་རང་དྲན་སོང་། གང་ཡིན་ཟེར་ན་ཁ་སང་ངས་བརྙན་ཐུང་གཉིས་བཟོས། བརྙན་ཐུང་གཉིས་བཟོས་བྱས་བརྙན་ཐུང་གཉིས་དེ་མེད་པ་བཟོས་ཡིན་རེད་བ། དེ་ཡིན་དུས་ཙམ་པ་ནས་ཡང་མི་མང་པོ་གིས་སེམས་འཚབ་ཆེན་པོ་དེ་འདྲ་མང་པོ་སླེབས་ཤག་རེད་བ། ཨ་ནི་ང་ལ་ཡ་ཚུར་པར་སོ་ནལ་གྱི་དཔེ་མང་པོ་ཨ་ནི་ཚུར་འབྲེལ་བ་བྱས་སོང་། ཨ་ནི་ག་ཟེར་དགོས་རེད། ད་ཁྱེད་རང་བརྙན་ཐུང་དེ་དཔེ་ཡག་པོ་བཟོས་ཤག་ང་རང་གི་སེམས་ཀྱི་སྐད་ཆ་དེ་ཚོ་པུ་ར་ཁྱེད་རང་བཤད་ཤག་དེ་འདྲའི་ཟེར་མཁན་དེ་འདྲའི་མི་མང་པོ་བྱུང་སོང་། འདི་ནང་བཞིན་པའི་ཁ་ཤས་ཡང་ཅིག་ཅིག་གི་དངོས་གནས་སེམས་པ་ལ་ཚོར་བ་སླེབས་པའི་ཐོག་ནས་ཨ་ནི་ཅིག་སེམས་པ་སྐྱོ་སྣང་གི་མིག་ཆུ་ཐོག་ནས་སྐད་ཆ་བཤད་མཁན་དེ་འདྲའི་བྱུང་སོང་རེད་བ། འདི་ད་ལྟ་ཁྱེད་རང་གི་བརྙན་ཐུང་དེ་མེད་པ་བཟོས་ཡ་དེ་ག་ཅི་བཟོས་པས་ཟེར་བློ་ཕམ་བྱེད་མཁན་དེ་འདྲ་མང་པོ་བྱུང་སོང་། འདི་ཚོ་ཚང་མ་ལ་ངས་དགོངས་དག་ཞུ་ཡ་ཡིན། ཨ་ནི་ཅིག་གི་དེ་བརྙན་ཐུང་དེ་བཅད་དགོས་པའི་རྒྱུ་མཚན་དེ་ཡང་ཅིག་ཞུས་ན་བསམ་སོང་རེད་བ། ཡང་ང་ག་ལབ་དགོས་རེད། ཅིག་གི་ཕྱོགས་གཅིག་ལ་བལྟས་ནས་ངས་སྐད་ཆ་ཅིག་བཤད་བསྡད་ན་ཡང་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་ཁོ་རང་ཚོ་ཕར་ཕྱོགས་ནས་སྙིང་རྗེ་ང་ལ་ཚུར་ཡང་འབྲེལ་བ་བྱས་སོང་རེད་བ། ཁ་ཤས་ཡང་ངས་བརྙན་ཐུང་བཟོ་རྒྱུ་དེ་བློ་ཕམ་བྱུང་མཁན་དེ་འདྲ་ཡོད་རེད་བ། ཁོང་ཚོས་ཚུར་ང་ལ་འབྲེལ་བ་བྱས་བྱས་ཨ་ནི་ཁོ་རང་ཚོ་གི་སྙིང་རྗེ་ང་ལ་ཡ་ཨ་ནི་མ་རེད་འོང་། ད་ལྟ་ཁ་ཤས་ཀྱིས་དེ་འདྲའི་ཟེར་གྱི་འདུག་སྙིང་རྗེ་ད་བརྙན་ཐུང་ཁྱེད་རང་བརྙན་ཐུང་བཅད་དགོས་ཡ་དེ་ཁྱོད་རང་མི་གི་སྡིགས་སྒྲ་བསྐུལ་སོང་དེ་འདྲའི་སྐད་ཆ་དེ་འདྲའི་དྲི་མཁན་དེ་འདྲའི་བྱུང་སོང་། སྡིགས་སྒྲ་དེ་འདྲ་གས་སྐུ་ཅིག་བསྐུལ་མ་སོང་ཞུ་ཡ་ཡིན་རེད་བ། ཁོ་རང་ཅིག་གི་ཕར་ཕྱོགས་ནས་སྙིང་རྗེ་ང་རང་ཚུར་དངོས་གནས་ཀྱི་ཨ་ནི་གུས་བརྩི་ཐོག་ནས་ཡ་ཅིག་གི་ཚུར་ང་ལ་ཡ་ཨ་ནི་ག་ལབ་དགོས་རེད། སྐུ་ཅིག་བྱུང་ན་ཨ་ནི་དེ་བརྙན་ཐུང་དེ་མར་ཅིག་མེད་པ་བཟོ་ཐུབ་ན་ཡག་པོ་ཡོང་ས་རེད། ཨ་ནི་ཁོ་རང་མ་འོངས་པ་ལ་ཡ་ང་ནག་ཉེས་དེ་འདྲ་ཆགས་ཡ་དེ་འདུག་དེ་ཡིན་དེ་ཁྱེད་རྣམ་པ་དེ་ཁྱེད་ཀྱིས་དེ་ཡིན་གཅིག་མིན་གཅིག་དེ་མར་ཅིག་སྟོན་ཐུབ་ན་དཔེ་དགའ་ས་རེད་ཟེར་དེ་འདྲ་ཁོ་རང་གསུངས་སོང་རེད་བ། དེ་ངས་དེ་ཡིན། ཁོ་རང་གིས་ཡང་ཅིག་གི་ཕར་ཕྱོགས་ནས་ཁོ་རང་གིས་ང་ལ་གསལ་བཤད་རབ་དང་རིམ་པ་མང་པོ་བྱས་སོང་རེད་བ། ཁོ་རང་ལས་ཀ་བྱེད་རྒྱུ་དེ་ཚོ་དང་ཨ་ནི་ཁོ་རང་གིས་མི་ལ་ཕན་ཐོགས་རྒྱུ་དང་ཁོ་རང་གིས་ལས་འགུལ་མང་པོ་རྩོམ་ཤག་དྲང་པོ་བཤད་ད་ང་ཚོ་དེ་ཚོ་ཚང་མ་བློ་ཟུར་ལ་བལྟས་ནས་ནི་སྐད་ཆ་དེ་ང་ཚོ་ག་བ་ཡིན་ནས་བགྲོ་གླེང་བྱེད་ག་འགྲོ་སོང་ན་ང་ཚོ་བ་བས་ཡོད་རེད་བ། དེ་ཡིན་ཙམ་པ་ནས་ཁོ་རང་གིས་དཔེ་གསལ་བཤད་ཡག་པོ་བྱས་སོང་། ཁོ་རང་གིས་ལས་ཀ་ཡག་པོ་བྱས་ཤག་དྲང་པོ་བཤད་ང་ལ་པུ་རུབ་དང་བཅས་པ་ཚང་མ་བཏང་སོང་། དེ་ཡིན་ཙམ་པ་ནས་ནི་ངེད་ཀྱིས་ཡིན་དང་ཡིན་ཁྱེད་རང་གིས་ལས་ཀ་ཡག་པོ་བྱེད་རྒྱུ་དེ་ལ་བྱེད་དུས་ངས་ཁྱེད་རང་ནག་ཉེས་བཟོས་ངས་ལས་རྒྱུ་འབྲས་བཟུང་གི་མ་རེད། དེ་ཡིན་ཙང་ངེད་ཀྱིས་བརྙན་ཐུང་དེ་མར་བཏོན་བཞག་རྒྱུ་དེ་འདྲ་ཡིན། ཨ་ནི་ཅེ་དགོངས་པ་མ་ཚོམ་རེ་བྱེད་ཞུ་ཡ་ཡིན་རོ། ཨ་ནི་ཁ་ཤས་བརྙན་ཐུང་བཏོན་ནས་ཕར་བློ་ཕམ་བྱེད་མཁན་ཚོར་དགོངས་པ་མ་ཚོམ་རེ་ཞུ་ཡ་ཡིན། ཨ་ནི་ངས་ག་ལབ་དགོས་རེད། རྒྱུ་མཚན་གཙོ་བོ་དེ་ད་ངེད་ཀྱིས་ད་ལྟ་བརྙན་ཐུང་དེ་ཚོ་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ཁྱེད་རྣམ་པ་གིས་ཡག་པོ་ཅིག་དགོངས་པ་བཞེས་དགོས་རེད་རོ། ངེད་ཀྱིས་ད་བརྙན་ཐུང་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ག་བ་ཐུག་པ་ཟེར་ན་ང་རང་ཚོ་ད་ས་གནས་ཀྲོ་རོན་ཀྲོ་གི་སྤྱི་འཐུས་ཚོགས་པ་དེ་གར་ཐུག་བསྡད་ཡོད་རེད། དེ་ཙམ་པ་ནས་ང་རང་གི་ཡིད་ཆེས་བྱེད་ས་དེ་ག་རེ་ཡིན་ཟེར་ན་ས་གནས་ཀྲོ་རོན་ཀྲོ་དེ་ངེད་ཀྱི་འཛམ་བུ་གླིང་ནང་ལ་ཡ་ང་རང་ཚོ་སྐྱབས་བཅོལ་བ་གི་ད་ཅིག་གི་སྤྱི་ཁང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་སྤྱི་ཁང་ཡག་ཤོས་དེ་ངས་ཨ་ནི་ས་གནས་ཀྲོ་རོན་ཀྲོ་ཅིག་ལ་ངས་ག་དུས་ནས་དཔེ་མཚོན་བཞག་གི་ཡོད་རེད་བ། ཀྲོ་རོན་ཀྲོ་དེ་ས་དེ་སྤྱི་འཐུས་ཚོགས་པ་ཧ་ལས་པའི་ཚགས་ཚུད་པོ་ཡག་པོ། ད་ལྟ་བར་དུ་དྲ་རྒྱ་ནང་དཔེ་མི་སྲིད་ཡག་པོ་འགྲོ་གི་ཡོད་རེད། མི་ལ་ཕན་ཐོགས་ཀྱི་ཡོད་རེད་རེད་བ། ད་དེ་ཡག་པོ་ཞིག་ཡོད་བ་དེ་ལ་ངས་བར་ཆད་མ་ཡོང་བའི་དོན་དག་ངས་ཁ་སང་སྐད་ཆ་འདི་འདྲ་བཤད་པ་རེད་རེད་བ། དེ་ཡིན་དུས་ཙམ་པ་ནས་ཅིག་གི་ག་རེ་ཟེར་ང་རང་གི་དམིགས་ཡུལ་དེ་ད་གཙོ་བོ་འོང་དེ་རེད། དེ་ཡིན་ཙང་སྤྱི་འཐུས་ཚོགས་པ་དེ་ང་རང་ཚོ་མི་མང་ཚང་མས་བདག་པོ་རྒྱག་དགོས་རེད། རེད་བ། སྤྱི་འཐུས་ཚོ་ཀྲོ་རོན་ཀྲོ་ཨ་ནི་ས་གནས་ནང་ཡོད་བཤད་རྒྱུ་གང་ཟག་ད་ཚོགས་གཙོ་སུ་འདྲ་ཅིག་ལངས་ཀྱི་ཡོད་ན་ཨ་ནི་ཁོ་རང་ལངས་མཁན་དེ་ཀུན་སློང་ལྷག་བསམ་རྣམ་དག་ཀུན་སློང་བཟང་པོ་ཞེ་པོ་ཅིག་དགོས་ཡ་གལ་ཆེན་པོ་རེད་རེད་བ། བྱེད་ཡ་ལ་ལྷག་བསམ་རྣམ་དག་དེ་དཔེ་གལ་ཆེན་པོ་རེད་རེད་བ། གཅིག་གིས་སྤྱི་པ་རང་ལ་བསམ་བློ་བཏང་ནས་ཨ་ནི་དགོངས་པ་བཞེས་ནས་ལས་ཀ་ག་རེ་འདྲ་ཅིག་ལས་འགུལ་སྤེལ་གྱི་ཡོད་ན་ཨ་ནི་ལས་འགུལ་བཟང་པོ་ཅིག་སྤེལ་ཐུབ་ཡ་གི་ནུས་པ་ཐོན་ཡ་ཡོད་རེད་རེད་བ། དེ་མ་གཏོགས་དེ་ནས་ཆབ་སྲིད་དེ་འདྲ་བཙལ་ཡ་ཟ་ཡ་དང་འཆར་གཞི་གཞན་དག་འདྲ་བོ་དེ་འདྲ་འཁྱེར་ཡ་དེ་འདྲ་ཅིག་བསམ་བློ་བཏང་ནས་ཨ་ནི་གཅིག་གིས་ཡར་འཛུལ་ཡ་དེ་འདྲ་བྱེད་ཀྱི་འདུག་ན་ལས་རྒྱུ་འབྲས་བཟུང་གི་མ་རེད། དེ་ནས་ཡག་པོ་ཡོང་གི་མ་རེད། དེ་མི་མང་རང་ལ་འགན་ཡོད་རེད། དེ་ཡིན་ཙང་ས་གནས་ཀྲོ་རོན་ཀྲོ་མི་མང་ཚང་མས་ཀྱི་མཉམ་ཞུགས་བྱེད། ས་གནས་མི་མང་ཚང་མས་ཀྱི་གཟིགས་རྟོག་བྱེད་དགོས་རེད། ད་སོ་སོའི་སྤྱི་འཐུས་ཚོགས་པ་དེ་བདག་པོ་རྒྱག་དགོས་རེད། སོ་སོ་ནང་རྙིང་པ་འདྲ་བོ་ཅིག་བརྩིས་ནས་བདག་པོ་རྒྱག་དགོས་རེད། གཅིག་གིས་ས་གནས་ཀྲོ་རོན་ཀྲོ་ཡོད་བཞག་རྒྱུ་བོད་མི་ཡོད་དོ་ཅོག་གི་ཚང་མས་ཀྱི་ཨ་ནི་སྤྱི་ཁང་ཆགས་བསྡད་ཡོད་རེད། དེ་ཡིན་ཙང་མ་ནི་ཚང་མ་ལ་འགན་ཡོད་རེད། དེ་ཡིན་ཙང་མ་ནི་ཨ་ནི་ལྷོད་ཡངས་དང་མཐོང་ཆུང་དང་དེ་འདྲའི་མ་བཏང་རོགས་ཞུ་ཡ་ཡིན། ད་ལྟ་ཁྱེད་རང་ཚོ་ལ་ཁྲ་རེ་རེ་ཡག་ཐག་ཆོད་ཡོད་པ་དེ་གཟབ་གཟབ་བྱས་ནས་བདག་པོ་རྒྱག་ཡ་དཔེ་གལ་ཆེན་པོ་རེད་རེད་བ། ཨ་ནི། ད་ཉེ་བའི་དུས་ལ་ཡ་སྤྱི་ཟླ་7པའི་ཏ་རིག་6ལ་ང་རང་ཚོ་ད་རེས་འཕགས་པ་སྤྱན་རས་གཟིགས་ཀྱི་སྐུའི་འཁྲུངས་སྐར་ད་ད་རེས་ལོ་90ཕེབས་པའི་གོ་སྟོན་དེ་ཧ་ལས་པའི་གི་དེ་ནི་ད་གྲ་རྒྱས་པོ་བྱས་ནས་ད་ང་ཚོ་འཛམ་གླིང་ཡོད་དོ་ཅོག་ལ་ཡ་ད་ང་ཚོ་གི་འབོད་སྒྲ་བྱེད་ས་རེད་རེད་བ། དེ་ཡིན་དུས་ཙམ་པ་ནི་ད་ད་རེས་སྤྱི་ཟླ་7པའི་ཏ་རིག་6ལ་ཡ་ས་གནས་ཀྲོ་རོན་ཀྲོ་ལ་ངེད་ཀྱི་ཨ་ནི་འཁྲུངས་སྐར་དེ་ཧ་ལས་པའི་ཡག་པོ་ཅིག་ཡོང་ཡས་ང་སེམས་འཚབ་ཆེ་ཤོས་དེ་ཡིན། ད་ལན་ཁྱེད་རང་ཚོ་གི་སྤྱི་ཟླ་7པའི་ཏ་རིག་6ལ་ཨ་ནི་འོས་ཤོག་དེ་འགྲོ་བའི་སྐབས་དེ་ལ་ ཟང་ཟིང་དེ་འདྲ་མ་བྱེད་རོགས་བྱེད་འབོད་སྐུལ་ཡིན་རེད་བ། ཁྱེད་རང་ཚོ་གི་ཚོགས་གཙོ་སུ་འདྲ་ཅིག་བསྐོ་བཞག་བྱས་སོང་ན་ཚོགས་གཙོ་ཡག་པོ་ཅིག་བསྐོ་ཡས་ཀྱི་ཁྱེད་རང་གི་སེམས་གཏིང་ནས་ཡ་ཅིག་གི་སྨོན་ལམ་དང་རེ་བ་ཐོག་ནས་བརྒྱབ་སོང་ན་ཨ་ནི་ཚོགས་གཙོ་ཡག་པོ་ཅིག་ཐོབ་གི་རེད། དེ་བརྒྱ་ཆ་100་ནས་100་ཡ་གི་ལེགས་ཀྱི་རེད་བསམ་གི་འདུག་རེད་བ། དེ་ཡིན་ཙང་པ་ནས་ཁྱེད་རྣམ་པ་གི་མ་གི་ལ་བརྡབ་གསིག་དང་ཟང་ཟིང་དེ་འདྲ་མ་བྱེད་རོགས་ཞུ། དེ་ནི་ས་གནས་ཊོ་རོན་ཊོ་གི་སྤྱི་མཐུན་ཚོགས་པ་ཡག་ཤོས་དེ་ག་ནི་དཔེ་བཟང་པོ་ཅིག་སྟོན་མ་ཐུབ་ན་དེ་ནི་རྗེས་མ་དཔེ་བློ་ཕམ་བྱས་དེ་འདྲ་ཆགས་ཡ་ཉེན་ཁ་ཡོད་རེད། དེ་ཡིན་ཙང་པ་ནས་ཁྱེད་རྣམ་པ་ད་རེས་སྤྱི་ཟླ་7་པའི་ཏ་རིག་6་ལ་ཡ་འོས་ཤོག་བླུག་དུས་དཔེ་ཞི་འཇམ་པོ། ཨ་ནི་ཕར་ཚུར་ཚང་མས་ཀྱི་དགའ་དགའ་སྤྲོ་སྤྲོ་ཐོག་ནས་ཨ་ནི་ཕར་ཚུར་ཞལ་འཛུམ་འཛུམ་ཐོག་ནས་ཨ་ནི་ད་རེས་འཁྲུངས་སྐར་དེ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་དངོས་གནས་བཀའ་དྲིན་རྗེས་དྲན་ཐོག་ནས་ཨ་ནི་ཚང་མས་ཀྱི་ཨ་ནི་མཉམ་ཞུགས་གནང་ནས་ཨ་ནི་ལས་ཀ་ཡག་པོ་ཅིག་སྒྲུབ་ཐུབ་པ་ཞུ། ང་རང་འབད་རྩོལ་འདི་རང་ཡིན། ཁྱེད་རྣམ་པ་ལ་ཞུ་དགོས་འདོད་གཙོ་བོ་འདི་ཡིན་རེད་བ། འདི་ཙམ་པ་ནས་ཨ་ནི་ཁྱེད་རྣམ་པ་ཡང་ངེད་ཀྱི་ད་ལྟ་དེ་ཁ་སང་གི་བརྙན་ཐུང་སྟོན་རྒྱུ་དེ་ལ་ཡང་བློ་ཕམ་བྱེད་མཁན་ཚོ་ལ་ངས་དགོངས་དག་ཞུ་ཡ་ཡིན་རེད་བ། ཨ་ནི་འདི་ཡིན་ཙང་ད་ཅིག་གི་ག་ལ་གོ་རེད། མི་མང་ཚང་མས་ཀྱི་ཨ་ནི་འགན་ཡག་པོ་ཅིག་འཁྱེར་བྱས་ད་རེས་སྤྱི་མཐུན་ཚོགས་པ་དེ་བདག་པོ་ཡག་པོ་རྒྱག་རོགས་གནང་ཞུ་ཡ་ཡིན་རེད་བ། གཙོ་བོ་ད་རེས་ང་སླེབས་དགོས་རྒྱུ་མཚན་གཙོ་བོ་དེ་འདྲ་ར་ཆགས་སོང་། ཨ་ནི་མི་མང་པོ་ཅིག་ང་ལ་བློ་ཕམ་བྱས་ཟེར་བ། ང་ལ་སྙིང་རྗེ་དེ་འདྲས་ག་འདྲས་རེད། ཁྱོད་རང་ག་ཅིན་ཅིན་དེ་ལ་དེ་འདྲས་སེམས་ཁྲལ་བྱེད་མ་གནང་ན་ཞུ་ཡ་ཡིན་ར། ང་ཡང་ཅིག་གི་དྲང་པོ་བཤད་ད་སུ་འདྲ་ཅིག་ལ་ཡང་སུ་གཅིག་ལ་གནོད་པ་བྱེད་ང་བསམ་བློ་མེད་ར་བ། མི་སུ་གཅིག་ལ་དགྲ་བྱེད་དགོས་སེམས་ཁྲལ་འདི་བསམ་བློ་མེད་ར་བ། ང་རང་དྲང་པོ་བཤད། ས་གནས་ཊོ་རོན་ཊོ་སྤྱི་མཐུན་ཚོགས་པ་འདི་ཨ་ནི་གཅིག་གི་ང་རང་ཚོ་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད། ང་ད་ལྟ་ཀལ་གེ་རི་བསྡད་ཡོད་རེད། ད་ལྟ་མི་ཁ་ཤས་བཤད་ཀྱི་འདུག་ཁྱོད་ཕྱི་ལོགས་མི་ཕྱི་ལོགས་མི་མ་རེད། ད་ང་ནང་གི་མི་རེད། ཊོ་རོན་ཊོ་སླེབས་ཡ་ལ་ཆུ་ཚོད་ཁ་ཤས་རེད། དེ་ནས་མ་ང་མར་ཅིག་སྤོས་ཚར་སོང་ཊོ་རོན་ཊོ་མི་མང་ཆགས་ཚར་རེད། དེ་ཙམ་མ་དེ་དེང་སང་ང་ཚོ་ཕྱི་ལོགས་དང་ནང་ཟེར་ཡ་ཡོད་མ་རེད། ང་ཚོ་བོད་པ་ཡོད་དོ་ཅོག་གི་ཨ་ནི་གཅིག་གི་ད་བདག་པོ་རྒྱག་ཡ་གལ་ཆེན་པོ་རེད་རོ། དེ་ཙམ་མ་ནས་ང་ཚོ་སུ་ག་བ་སླེབས་སླེབས་འདུག་དེང་སང་འཛམ་བུ་གླིང་དཔེ་ཆུང་ཆུང་ཆགས་ཚར་འདུག་སྔོན་མ་འདྲ་བོ་རེད་མི་འདུག་བ་རེད་བ། སྔོན་མ་འདྲ་བོ་ན་གཞིས་ཆགས་དེ་གཞིས་ཆགས་མི་འདི་ཟེར་ནས་ཐག་རིང་པོ་ཞེ་པོ་བརྩི་གི་ཡོད་རེད། ད་རེད་མི་འདུག་བ། དེང་སང་ཆུ་ཚོད་གཉིས་གསུམ་ནང་སླེབས་འགྲོ་གི་འདུག་ད་བི་རི་གཞིས་ཆགས་དེ་ནས་མར་མོན་གྷོ་འགྲོ་བ་ཚོ་ཆུ་ཚོད་གཉིས་ནང་སླེབས་འགྲོ་གི་འདུག་མོན་གྷོ་ལ། ད་མོན་གྷོ་མི་མང་ནས་ཡར་འཛུལ་ན་འཛུལ་ཆོག་ཆོག་དེ་འདྲ་ཆགས་འགྲོ་གི་འདུག་དེ་ཡིན་ཙང་ང་ཚོ་ས་གནས་དེ་དཔེ་ད་དེང་སང་བོད་པ་ཡོད་དོ་ཅོག་གི་དང་པོ་གང་ལྟར་ཚང་མས་ཀྱི་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་རེད་བ། ཨ་ནི་ང་རང་སེམས་འཚབ་ཆེ་ཤོས་འོང་དེ་ཡིན། ཁྱེད་རྣམ་པ་ཚང་མ་ལ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི། ལས་ཀ་བྱེད་མཁན་ད་སུ་འདྲ་ཅིག་སླེབས་སོང་ན་ལས་ཀ་ལྷག་བསམ་རྣམ་དག་བྱས་དཔེ་གལ་ཆེན་པོ་རེད། ཨ་ནི་ཚང་མ་གི་ཁྱེད་རང་ཚོ་ད་ལྟ་མ་གི་ལ་ཡ་ལྷ་མོ་ཚོགས་པ་དང་དེ་ཚོ་ག་ཚོད་ཚང་མ་ལོག་གི་ཕར་ཚུར་གཅིག་སྒྲིལ་ཐོག་ནས་རེད་བ། ཚང་མ་ནུས་པ་མཉམ་སྤུངས་སྤུངས་ནས་རེད་བ། ཨ་ནི་ལས་ཀ་ཡག་པོ་ཅིག་སྒྲུབ་ཐུབ་ཡ་དེ་འདྲས་ཅིག་ཚང་མས་དགོངས་པ་བཞེས་རོགས་གནང་ཞུ་ཡ་རེད་བ། ཨ་ནི་ཁ་སང་ང་ལ་ཚུར་དོ་བདག་ཁོ་རང་གིས་གསལ་བཤད་བྱེད་དུས་ཁོ་རང་གིས་དངོས་གནས་ཁོ་རང་ག་རེ་ཡག་ཅིག་ཅིག་གི་ད་ཚོགས་པ་ལ་ཡར་ཕུལ་ཞེས་ཚང་མ་ཁོ་རང་རང་གཅིག་གི་སོ་སོ་གི་ད་ལྷག་བསམ་རྣམ་དག་ཐོག་ནས་ཡང་གཅིག་གི་སྤྱི་པ་རང་ལ་ཕན་ཐོགས་པ་དང་དེ་འདྲ་བྱས་ནས་ཕུལ་ཡོད་ཁོ་རང་གསལ་བཤད་དེ་ཚོ་དཔེ་ཡག་པོ་དེ་འདྲ་བྱས་སོང་རེད་བ། བརྙན་ཐུང་དེ་འདྲས་བཏང་སོང་། དེ་ཚོ་ཚང་མ་ལ་བལྟས་ནས་ཏན་ཏན་འདི་དེ་འདྲས་ཅིག་ལ་ཡང་ངས་ད་ག་སེ་མིང་ཆད་བཟོས་ན་ཡག་པོ་མི་འདུག་བསམ། ང་རང་གི་དེ་འདྲས་ཡིན། ཡང་གཅིག་ང་ལ་ཚུར་སྡིགས་ར་བསྐུལ་བྱས་དེ་འདྲས་གང་ཡང་མེད། ཁོ་རང་ང་རང་དངོས་གནས་ཀྱི་ཨ་ནི་ཚོད་ཀྱི་ང་རང་ཡང་བརྙན་ཐུང་ཁོ་གི་སྐད་ཆ་བཤད་བཞག་རྒྱུ་དེ་ང་ལ་བཏང་བཞག་ཡོད་རེད། དེ་སྐད་ཆ་བཤད་རྒྱུ་དེ་ནང་གསལ་བོ་གསུངས་སོང་རེད་བ། ཁོ་རང་གི་voice message་ནང་ལོགས་རེད་བ། ཁོ་རང་གི་སྐུ་ཞིག་དེ་ཡིན་གཅིག་མིན་གཅིག་སྟོན་ཞིག་སྟོན་ཐུབ་ན་ང་དཔེ་ཡག་པོ་ཡོང་ས་རེད། ཨ་ནི་དེ་འབོད་སྐུལ་རང་ཡིན། དེ་འདྲས་ང་ལ་དེ་འདྲས་བྱས་བཏང་སོང་། དེ་ཡིན་ཙང་ངས་ཏན་ཏན་ང་འདྲ་བྱས་ན་མི་བསམ་བློ་བཏང་ཤེས་མཁན་ཅིག་ཡིན། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བསམ་བློ་བཏང་མཁན་དེ་འདྲ་ཡིན། མི་སུ་གཅིག་ལ་གནོད་པ་བྱེད་བསམ་བློ་ནམ་ཡང་མེད་རེད་བ། ག་དུས་ནས་ང་རང་སེམས་པ་ནང་ག་དུས་ནས་རྒྱལ་བ་རིན་པོ་ཆེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་གསུངས་བཞག་རྒྱུ་དེ་དུས་དང་རྣམ་པ་ཀུན་ཏུ་དཀའ་ལས་བརྒྱབ་ནས་ཉམས་ལེན་བྱེད་མཁན་ཅིག་ཡིན་རེད་བ། ཞོགས་ཀས་ང་རང་ཞོགས་ཀས་ཆུ་ཚོད་4་དང་ཕྱེད་ཀ་5་པ་རྟག་པར་ཞིག་ལངས་བྱས། ང་རང་སངས་རྒྱས་ཆོས་འདི་རྩ་ཆེན་པོ་དེ་ལ་ངས་ཉི་མ་ཆུ་ཚོད་2་ང་རང་གི་ག་རེ་མོ་ག་རེ་ལ་དུས་ཚོད་འདི་ངས་དེ་ཆོས་དེ་སྐོར་ལ་བཏང་ནས་ང་རང་ལས་རྒྱུ་འབྲས་སྲུང་མཁན་ཅིག་ཡིན་རེད་བ། དེ་ཡིན་ཙང་མ་ནས་ཡང་ཁྱེད་རྣམ་པ་ལ་གཅིག་གིས་དེ་འདྲའི་སུ་གཅིག་ལ་ཡང་དགྲ་ཆེ་བ་མེད། ང་རང་སྲུང་སྐྱོབ་བྱས་ཏེ་ང་རང་དཔེ་གལ་ཆེན་པོ་བརྩི་ཡོད། ང་རང་བོད་པའི་རྩ་དོན་མི་རིགས་སོ་སོའི་གི་གཅིག་ཡོད་རེད་རིག་གཞུང་དེ་ཚོ་སྲུང་སྐྱོབ་བྱས་ཏེ་ང་རང་དཔེ་འགན་འཁྱེར་གྱི་ཡོད་རེད་བ། རྟག་པར་ཞིག་ག་དུས་ནས་ག་དུས་ནས་ང་རང་སྤུ་གུ་འདྲ་བྱས་ན་དཔེ་ང་རང་བོད་སྐད་རྒྱབ་སོང་ཉི་མ་རྟག་པར་ཅིག་མ་ཆད་པ་བྱས་ངས་སྤུ་གུ་ཚོ་ལ་བོད་སྐད་རྒྱག་ཡ་གལ་ཆེན་པོ་ཡིན་པ་དེ་ཚོ་བཤད་ཀྱི་ཡོད། དེ་ནང་བཞིན་པའི་སྤྱི་མཐུན་ཚོགས་པ་ང་རང་ཚོ་ཀལ་གྷི་རི་ས་གནས་ལ་དཔེ་ག་དུས་ཡིན་ནས་ཅིག་གི་སེམས་འཚབ་ཐོག་ནས་ཡ་ཅིག་ཀལ་གྷི་རི་ས་གནས་ལ་ཡ་ཅིག་ཚོགས་པའི་ཐོག་ནས་ལས་ཀ་ད་ཅིག་གི་ག་རེ་ཅིག་བྱེད་ཀྱི་ཡོད་ན་ལས་ཀ་ཡག་པོ་མ་བྱས་ན་སེམས་འཚབ་ཐོག་ནས་བཀའ་བཀྱོན་བཏང་ཤོར་གི་འདུག་སེ་ཁ་ཐུག་བཤད་ཤོར་གི་འདུག་རེད་བ། དེ་ཚོ་ཚང་མ་ལོ་སོ་སོ་གི་མི་རིགས་ཀྱི་ལ་རྒྱ་དང་རྩ་དོན་གྱི་ཐོག་ནས་རང་ཡིན་རེད་བ། དེ་ཙམ་པ་ནས་ཨ་ནི་ཡང་ཅིག་གི་སུ་ལ་ཡང་ངས་གནང་གནང་བཤད་དགོས་ང་འགྱོད་པ་རྒྱུ་མཚན་གྱི་སྐུ་ཆགས་མི་འདུག་རེད་བ། དེ་ཙམ་པ་ཁྱེད་རང་ཚང་མ་ལོ་ད་རེས་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཡང་ཁྱེད་རྣམ་པ་གིས་ཨ་ནི་ཊོ་རོན་ཊོ་ས་གནས་ཀྱི་ད་ཅིག་གི་དཔེ་ཡག་པོ་ཞིག་སྟོན་རོགས་བྱེད། ང་དེ་ཡིན་གཅིག་མིན་གཅིག་འབོད་སྐུལ་ཞུ་གི་ཡོད། ཨ་ནི་མི་མང་ཚང་མ་ལོ་མ་གིར་ཕེབས་དགོས། ཚང་མས་ཀྱི་ཧ་རུ་བོ་རུ་བྱས་ནས་འཆམ་པོ་ཐོག་ནས་ཡ་ཅིག་གི་ཨ་ནི་ད་ནས་འོས་ཤོག་དེ་གཙང་མ་ཞིག་ཡ་ཁྱེད་རང་ཅིག་འགྲུབ་ཐུབ་པ་ཅིག་ངས་དེ་འདྲའི་ཞུ་འདོད་བྱུང་སོང་། ཁྱེད་རང་གནས་ཚུལ་སྡུག་པ་དེ་འདྲའི་གོ་ཡ་མེད་པ་ཅིག་དེ་འདྲའི་ཅིག་གནང་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་ཅིག་གི་ད་ང་རང་ཡིན་ནའི་དཔེ་ཅིག་གི་ད་ད་རེས་ངེད་ཀྱི་ ཅིག་གིས་ད་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་ལ་ཡ་ག་དུས་ཡོད་ནི་ད་དགུང་ལོ་90་གི་འཁྲུངས་སྐར་དེ་གྲ་རྒྱས་པོ་ཡོད་དུས་ང་རང་གིས་ད་རེས་བརྙན་འདིའི་ཐོག་ནས་ང་རང་གིས་རྒྱལ་བ་རིན་པོ་ཆེ་ལ་ཡ་ནི་ཅིག་གིས་སྨོན་ལམ་ཅིག་དང་དམ་བཅའ་ཅིག་ང་ད་རེས་དེ་བརྙན་ཐུང་འདི་ནང་ལ་ང་བཞག་ཡ་ཡིན་རེད་བ། ནི་སྨོན་ལམ་དེ་ག་རེ་ཡིན་ཞུས་ན་རེད་བ། ཨ་ནི་ང་འདྲ་ཅིག་ད་ང་འདུས་བྱས་ཐམས་ཅད་མི་རྟག་པ་བྱེད་དུས་ང་ག་དུས་ནས་ཤི་སྲིད་ཀྱི་རེད་བ། ཨ་ནི་ང་རང་གི་གཟུགས་པོ་དེ་ཤི་གོ་ཆོད་པ་དེ་ང་རང་གི་ཨ་ནི་བོད་ཀྱི་རྩ་དོན་དང་མི་རིགས་ཐོག་ནས་ང་ཤི་བ་ཤོག་ཟེར་སྨོན་ལམ་དེ་ངའི་སྨོན་ལམ་དེ། ད་དམ་བཅའ་དེ་ག་རེ་ཡིན་ཞུས་ན་རེད་བ། དམ་བཅའ་དེ་ག་ཡིན་ན་རེད་བ། ད་ང་ག་བ་ལ་ཤི་སྲིད་རེད་བ། ཤི་སོང་ན་ཨ་ནི་འདི་ངའི་དམ་བཅའ་ཡིན། ང་རང་སྤུ་གུ་དང་ཁ་ཆེམས་ཡིན་རེད་བ། ད་འདི་ང་ཤི་སོང་ན་ངེད་ཀྱི་སྙིང་ངེད་ཀྱི་གློ་བ་ངེད་ཀྱི་མཆིན་པ་ངེད་ཀྱི་མཁལ་མ་ངེད་ཀྱི་ཨ་ནི་ཅིག་ག་རེ་མིག་དེ་ཚོ་ད་ཨོར་གན་སི་ཡོད་རེད་བ། དེ་ཚོ་ཚང་མ་ལོ་ཨ་ནི་ཨོར་གན་སི་ཌོ་ནེཊ་ལ། ཞལ་འདེབས་རང་ཡིན། འདི་ང་རང་ད་རེས་ཁ་ཆེམས་ཡིན། འོ་འདི་འདྲ་ཅིག་ངས་ད་རེས་དེ་ངའི་བརྙན་ཐུང་འདི་ནང་ལ་ཡ་ངས་ཨ་ནི་དམ་བཅའ་ཡིན་རེད་བ། ཨ་ནི་འདི་རྗེས་ལ་ཡ་ཨ་ནི་ང་རང་འདི་ང་རང་སྨོན་ལམ་དང་དམ་བཅའ་ཡང་གཉིས་པ་འདི་ག་ཡིན་ཞུས་ན་རེད་བ། ཨ་ནི་ད་ང་མ་འོངས་པ་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞིག་ཐོབ་སོང་ན། དེ་དུས་ང་རང་དགེ་བསྙེན་གྱི་སྡོམ་པ་ཞིག་ངས་ཞུ་ཐུབ་པ་ཤོག་ང་རང་སྨོན་ལམ་ཡིན། དེ་ང་རང་སྨོན་ལམ་ཡིན་རེད་བ། ཨ་ནི་ད་དེ་ད་རེས་ངས་བརྙན་ཐུང་དེ་ནང་ལ་ཡ་གསལ་བོ་ཞིག་ཞུས་བཞག་ཡོད་རེད་བ། དེ་ཚོ་ཨ་ནི་ད་རེས་ཨ་ནི་སྐལ་བ་བཟང་པོ། རྒྱལ་བ་རིན་པོ་ཆེ་དགུང་ལོ་90། བླ་མ་བཀའ་དྲིན་ཆེན་པོ་དེ་འདྲའི་གི་ཨ་ནི་དུས་ཚོད་ལ། སོ་སོ་ཡིན་ནའི་བྱ་བ་བཟང་པོ་ཞིག་སྒྲུབ་ཐུབ་ཡ་དེ་གལ་ཆེན་པོ་རེད་བ། འོ་འདི་འདྲ་ཅིག་ཡིན་རེད་བ། ཨ་ནི་འདི་ང་རང་ད་ང་རང་གི་ཁས་ལེན་དང་སྨོན་ལམ་ཡིན། ཨ་ནི་ཏན་ཏན་ཨ་ནི་ཅིག་གིས་ད་རྒྱལ་བ་རིན་པོ་ཆེ་གང་མགྱོགས་མྱུར་དུ་མཇལ་བར་ཤོག་ཟེར་སྨོན་ལམ་རྒྱག་གི་ཡིན། དེ་དུས་ང་རང་དགེ་བསྙེན་སྡོམ་པ་ཞིག་ཞུ་ཐུབ་པ་ཅིག་ཡིན་རེད་བ། འདི་ང་རང་ཁས་ལེན་ཡིན་རེད་བ། ཨ་ནི་འདི་རེད་ད་ང་རང་ཚོ་ཚང་མ་ཨ་ནི་དེང་སང་སྤྱི་འཐུས་ཚང་མ་ག་བ་ཡིན་ན་རྙོག་དྲ་མང་པོ་ཡོད་རེད། རྙོག་དྲ་མང་པོ་ཡོད་རེད་བ། ཨ་ནི་རྙོག་དྲ་མང་པོ་ཡོད་དུས་ཙམ་པ་ནས་ཨ་ནི་ཅིག་ག་ལ་བ་ར་ཡ་ད་དེ་ང་རང་ཚོ་བོད་པ་ནང་ལོགས་ལ་ཡ་ཅིག་གི་ད་གྲ་མ་འགྲིག་མང་པོ་ཡོང་གི་འདུག་བ། ཅིག་ཕར་ཚུར་དགའ་མོས་དང་ཆོག་ཤེས་དང་དེ་འདྲའི་གི་ཐོག་ནས་ཨ་ནི་གནས་ཚུལ་སྐྱོ་བོ་མང་པོ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་བོད་པ་མི་མང་ཚང་མ་གི་ཅིག་གི་བསམ་བློ་ཡག་པོ་བཏང་དགོས་རེད། འགན་ཡག་པོ་འཁྱེར་དགོས་རེད་བ། ཨ་ནི་ཕར་ཚུར་རྙོག་དྲ་ག་ཚོད་མེད་པ་བཟོས་ན་ཡག་པོ་རེད་བ། ང་རང་ཚོ་ག་རེ་གཤིས་ཀ་འདྲ་ཅིག་ད་སྐྱོ་བོ་ཡིན་ན་དེ་འདྲ་ཅིག་ང་ཚོ་ཡོང་བསྡད་ཀྱི་འདུག་བ། ག་འདྲ་ར་ཆགས་ཡོད་ན་འོ་འདི་ཨ་ནི་བློ་ཕམ་པོ་རེད་རེད་བ། ང་ཚོ་ད་ཅིག་གི་བླ་མ་ནི་ཧ་ལས་པའི་བླ་མ་རྩ་ཆེན་པོ་ང་ཚོ་ལ་ཡོད་རེད་རེད་བ། ཨ་ནི་ཆོས་ནི་དེ་འདྲའི་རྩ་ཆེན་པོ་ང་ཚོ་ལ་ཡོད་རེད་བ། ཨ་ནི་ང་ཚོ་ལག་ལེན་བསྟར་ས་དངོས་སུ་ལག་ལེན་བསྟར་ས་ན་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་བ། ལག་ལེན་བསྟར་དུས་ག་རེ་ར་ཅིག་འགྲིག་གི་མེད་ན་གང་ལྟར་ང་ཚོ་དམ་ཚིག་དེ་དཔེ་སྐྱོ་བོ་འདུག་བ། ཕར་ཚུར་ཅིག་རྙོག་དྲ་རྐྱང་རྐྱང་བྱུང་བསྡད་འདུག་དེ་ཚོ་གིས་དེ་ནི་ང་རང་ཚོ་ཅིག་གི་ད་སྤྱི་ཚོགས་ནང་ལ་ཡང་ནི་བཟང་པོ་ཡོང་ཡས་མེད་པ་དང་དེ་ནི་ཅིག་ག་རེ་ཡིན་ནའི་ལམ་འགྲོ་མ་ཡོང་ངེས་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ང་ཚོ་ག་དུས་ནས་རྒྱལ་བ་རིན་པོ་ཆེ་མཇལ་དུས་ནས་རྒྱལ་བ་རིན་པོ་ཆེ་དཔེ་སྐྱབས་སུ་འགྲོ་མཁན་སུ་གཅིག་དང་སྐྱབས་སུ་མ་འགྲོ་མཁན་སུ་མི་འདུག་བ། ཚང་མ་སྐྱབས་སུ་འགྲོ་གི་འདུག་བ། སྐྱབས་སུ་འགྲོ་གི་ཡོད་ན་སྐྱབས་སུ་འགྲོ་གི་ཡོད་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་གསུང་ཆོས་དེ་ཚོ་ཅི་ནས་ཉན་གི་མི་འདུག་བ། ང་ཚོ་སུ་གཅིག་བྱེད་ཀྱི་མི་འདུག་བ། ལག་ལེན་དངོས་སུ་བསྟར་ས་སླེབས་ཀྱི་མི་འདུག་བ། ཏག་ཏག་ཡོང་གི་མི་འདུག་བ། དེ་ཚོ་ང་ཚོ་ཅིག་བསམ་བློ་འགྱུར་བ་བཏང་བསམ་བློ་ཡག་པོ་ཞིག་བཏང་ན་ཡག་པོ་རེད་བསམ་གི་འདུག་རེད་བ། འདི་གི་ཨ་ནི་ད་ད་རེས་ང་གི་ཁས་ལེན་ཆེན་པོ་ཞེ་པོ་ཅིག་ངས་བྱས་བཞག་ཡོད་རེད་བ། ཨ་ནི་ད་འདི་ཚོ་ཚང་མ་རུ་ང་རང་གི་ཏན་ཏན་ང་རང་སྒྲུབ་ཐུབ་པ་ཅིག་ང་རང་འབད་བརྩོན་ཞུ་གི་ཡིན་རེད་བ། འདི་སྔོན་ནས་ངས་ཀྱི་དང་པོ་ཉིད་ལ་ངས་ད་ཁས་ལེན་གཉིས་འདི་སྔོན་ལ་བྱས་ཚར་རེད་བ། ད་འདི་ དང་པོ་དེ་ཨ་ནི་སྔོན་མ་ངེད་ཀྱི་བོད་ལ་ཡ་ཨ་ནི་ང་ཚོ་ཁམས་སྡེ་དགེ་ཕྱོགས་ལ་ཡ་ཨ་ནི་གཅིག་གི་རྒྱ་མི་གི་ཡང་དེ་གི་ཆུ་གི་དེ་འདྲའི་གི་རྙོག་དྲ་དེ་འདྲ་བྱུང་བྱས་ཏེ་ང་རང་ཚོ་བོད་པ་ཁམས་པ་ཚོ་གི་ཨ་ནི་ཞི་བའི་ལམ་ལ་ཡ་ཨ་ནི་གཅིག་གི་ཡ་འབོད་སྐུལ་དེ་འདྲ་བྱུང་བ་དེ་འདྲ་བྱུང་བ་རེད། དེ་དུས་ངས་ཁས་ལེན་ག་རེ་ཞུས་ཡིན་ཟེར་ན་ཨ་ནི་གཅིག་གི་ད་ང་ད་ཕྱིན་ཆད་ནས་མ་འོངས་པ་ངས་གི་དེ་ནི་སོ་སོ་སྐྱེ་དམན་མ་ཡིན་པ་སུ་གཅིག་ལ་ངས་དེ་འདྲའི་གི་དེ་ནི་ལོག་གཡེམ་བྱེད་ཀྱི་མེད་ཟེར་ཁས་ལེན་ཞུས་ཡོད་རེད་བ། ད་དེ་རྗེས་ལ་ཡ་ནི་ང་རང་གི་གཅིག་གི་ཡང་གཅིག་གི་སོ་སོའི་གི་ད་གཅིག་གི་ད་ངའི་གི་སྔོན་མ་རྩེད་མོ་སྡུག་ཅག་དེ་འདྲ་མང་པོ་རྩེ་གི་ཡོད་རེད། སྐྱེས་བསོད་ནམས་འདྲ་མི་འདྲ་དེ་འདྲ་བྱེད་ཀྱི་ཡོད་རེད་བ། དེ་ཚོ་ཚང་མ་ལོ་ཨ་ནི་གལ་སྲིད་རྗེ་བཙུན་མི་ལའི་ཞལ་དངོས་སུ་མདུན་ལ་ཡ་ནི་ངས་གི་ད་ཀེ་སི་ནོ་དེ་གི་རྩེ་ཡས་དེ་ངས་མཚམས་འཇོག་བྱེད་ཀྱི་ཟེར་དེ་ཅིག་བཤད་ཡོད་རེད་བ། ད་ད་རེས་ཨ་ནི་ང་རང་གི་ལོ་99རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཨ་ནི་ད་རེས་དུས་ཆེན་ཁྱད་པར་ཅན་དེ་ལ་ང་རང་གི་དེ་འདྲའི་གི་ཁས་ལེན་དམ་བཅའ་དེ་འདྲའི་ཡག་པོ་ཅིག་ང་རང་ཅིག་བཞག་པ་རེད་བ། དེ་ང་རང་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད་རེད་བ། དེ་ཏན་ཏན་ངེད་ཀྱིས་སྒྲུབ་ཐུབ་པ་ཅིག་ང་རང་འབད་བརྩོན་ཞུ་གི་ཡིན་རེད་བ། ཨ་ནི་གཅིག་གིས་ད་ད་རེས་བླ་མ་བཟང་པོ་ཡོན་ཏན་སྤྱན་རས་གཟིགས་དེ་འདྲས་ཅིག་ད་དངོས་སུ་ང་ཚོ་དེ་ལ་ཕེབས་ཡོད་དུས་ད་དེ་ང་ཚོ་གི་ད་རེས་ཨ་ནི་དགུང་ལོ་བགྲེས་པོ་ཞིག་ཕེབས་འགྲོ་གི་ཡོད་རེད་བ། དེ་ཡིན་ཙམ་པ་ནས་ཨ་ནི་ང་རང་ཚོ་ཚང་མས་ཀྱི་སོ་སོའི་ཐོག་ནས་གཅིག་གིས་གང་ལྟར་གཅིག་གིས་ད་གཅིག་གིས་བླ་མ་ལ་ཡ་ཨ་ནི་སོ་སོ་གི་དད་པ་བྱེད་དད་པ་བཟོ་ཡའི་དོན་དག་ལ་ཡ་ཨ་ནི་གཅིག་གིས་སོ་སོའི་ཐོག་ནས་ཨ་ནི་གཅིག་ཡ་ག་རེ་ཡིན་ནའི་ད་ཆེ་ཆུང་ཡོད་མ་རེད། ག་རེ་ཡིན་ནའི་སོ་སོ་གིས་གཅིག་བྱེད་ཐུབ་པ་ཅིག་འབད་བརྩོན་ཞུ་དགོས་རེད་བ། ཨོ་ཨ་ནི་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཡང་ད་ལྟ་ངེད་ཀྱི་གསལ་བསྒྲགས་བྱེད་ཡོད་ག་ད་ངེད་ཀྱི་ད་ལྟ་ཨོར་གན་ཌོ་ནེཊ་འདི་ག་ལ་ང་ཤེས་སོང་ན་ཨོར་གན་ཌོ་ནེཊ་ག་ལ་སྐད་ཆ་འདི་ངས་ད་རེས་དྲ་རྒྱ་ནང་ངས་བཤད་ཡོད་རེད་རོ། དེ་ཡིན་ཙམ་པ་ནས་ཡང་ང་ག་རེ་ག་བ་ཡིན་ནའི་ཤི་སྲིད་ཀྱི་རེད། བི་རི་ཤི་ཆ་ཤི་སྲིད་ཀྱི་རེད། རྒྱ་གར་ལ་ཤི་སྲིད་ཀྱི་རེད་རོ། ནེ་པཱལ་ཤི་སྲིད་ཀྱི་རེད། ག་བ་ཡིན་ནའི་ཤི་སྲིད་ཀྱི་རེད་རོ། དེ་ཡིན་ཙམ་པ་ནས་ཨ་ནི་དྲ་རྒྱ་ནང་ནས་མི་ཡོད་མཁན་ཚང་མས་ཀྱི་མཁྱེན་རྟོགས་དོན་དག་ལ་ཡ་ང་ག་བ་ཤི་སོང་ན་ཡང་འདི་ཤི་ཚར་དུས་འདི་གི་ནང་ལོགས་ཀྱི་འདི་ཅིག་འདི་ཚོ་ཕར་སྦྱིན་པ་བཏང་ཡ་ཡིན་པས། འདི་ཁྱེད་རྣམ་པ་ཚང་མ་གི་ཨ་ནི་ཧ་གོ་བ་ཐོག་ནས་དེ་ནི་དེ་འདྲས་ཅིག་གནང་རོགས་གནང་ཞུ་ཡ་ཡིན་རེད་བ། དེ་ཡིན་ཙམ་པ་ནས་ཡང་ང་ཚོ་ཤེས་སྲིད་ཀྱི་མ་རེད། ག་རེ་ཆགས་ཡོད་མེད་རེད་བ། འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལ་ཡ་ཨ་ནི་ཅིག་ཀྲོ་རོན་ཀྲོ་ས་གནས་ཀྱི་མི་མང་ཚང་མ་ལོ། ད་ད་རིང་ངས་ཀྲོ་རོན་ཀྲོ་ས་གནས་མི་མང་དང་འབྲེལ་བ་ཡོད་པའི་ཐོག་ནས་སྐད་ཆ་བཤད་ཡོང་དུས་ཨ་ནི་ཀྲོ་རོན་ཀྲོ་ས་གནས་མི་མང་ཚང་མ་ལོ་ཡ་ཨ་ནི་ཚང་མས་ཀྱི་ཨ་ནི་འགན་འཁུར་བའི་ཐོག་ནས་ཨ་ནི་ཚོགས་པ་དེ་ཨ་ནི་ཚང་མས་བདག་པོ་ཡག་པོ་རྒྱག་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་དཀའ་ལས་མང་པོ་བརྒྱབ། ཨ་ནི་ཅིག་གི་བདག་པོ་ཡག་པོ་མ་རྒྱག་ན་ཨ་ནི་དཀའ་ལས་མང་པོ་བརྒྱབ། ལོ་མང་པོ་དཀའ་ལས་རྒྱག་རྒྱུ་དེ་ཉི་མ་གཅིག་ནང་འཕྲོ་བརླག་འགྲོ་མཁན་དེ་འདྲ་མང་པོ་བྱུང་མཁན་དེ་འདྲ་ཡོད་རེད། དེ་ཡིན་ཙམ་པ་ནས་ཨ་ནི་ཁྱེད་རང་ཚོ་གཟབ་གཟབ་ཏིག་ཏིག་བྱས་ནས་བདག་པོ་ཡག་པོ་རྒྱག་རོགས་གནང་ཞུ་ཡ་ཡིན་རེད་བ། འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ལྷན་རྒྱས་ཚོ་ངས་སྐད་ཆ་བཤད་སྟངས་དེ་ནོར་ཡོད་ན་སྐད་ཆ་བཤད་སྟངས་མ་འགྲིག་པ་དེ་འདྲ་བྱུང་ཡོད་ན་དགོངས་དག་ཞུ་ཡ་ཡིན་རེད་བ། ཨ་ནི་ད་རེས་ཡང་ཏིག་སེམས་པ་ནང་ལ་ཡང་ཏིག་ཅིག་ད་རེས་ཚོར་བ་ཅིག་སླེབས་འོང་དུས་ཙམ་པ་ཡང་ཅིག་བྱེད་ཀྱི་འདུག་བ། ཧ་མ་ནི་པད་མ། དེ་ཡིན་ཙམ་པ་ནས་ཡང་ངས་སྐད་ཆ་བཤད་སྟངས་དེ་ཆུ་ཚོད་ལ་ཡང་འདི་ཅིག་གི་ཡང་བསམ་བློ་སྡུག་ཅག་དང་བསམ་བློ་གོ་བ་ཁྱད་མཚར་དེ་འདྲ་མ་ལེན་རོགས་ཅིག་ཞུ་ཡ་ཡིན་རེད་བ། ང་རང་གི་ཁས་ལེན་དེ་ད་རེས་ངས་ཁས་ལེན་བཟང་པོ་ཅིག་བྱས་ཡོད། ཁས་ལེན་བཟང་པོ་དེ་ང་རང་འགྲུབ་ཐུབ་པ་ཤོག་སྨོན་ལམ་རྒྱག་ཡ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་ཡག་པོ་ཡོང་བའི་སྨོན་ལམ་དང་ཨ་ནི་ཚང་མ་ལོ་ད་རེས་སྐུའི་འཁྲུངས་སྐར་ལ་ཡ་ཚང་མས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཅིག་གི་རྒྱལ་བའི་ཞབས་བརྟན་སྨོན་ལམ་ཨ་ནི་དེ་འདྲས་གནང་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་ད་ལྟ་རྒྱ་གར་ནང་ལ་པའི་ཧ་ལས་པའི་མི་མང་པོས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ད་ད་རེས་ཀྱི་འཁྲུངས་སྐར་དེ་ལ་ཡ་གོ་སྒྲིག་གྲ་སྒྲིག་ཞེ་པོ་ཅིག་ཧ་ལས་མང་པོ་དེ་འདྲས་གནང་འདི་སྐོར་ད་ད་རེས་ནས་ཧ་ལམ་ད་རེས་ནས་འགོ་བཙུགས་ཀྱི་ཡོད་བསམ་སོང་། ཨ་མདོ་གི་ཚོགས་པའི་ངོས་ནས་ཡ་ཅིག་གི་ད་སྐུའི་འཁྲུངས་སྐར་གྱི་མཛད་སྒོ་དེ་འདྲས་ཅིག་འགོ་བཙུགས་ཀྱི་ཡོད་ན་བསམ་བསམ་ཞིག་དྲན་སོང་། དེ་ནང་བཞིན་མུ་མཐུད་ནས་ད་སྤྱི་ཟླ་7པའི་ཏ་རིག་6མ་དེ་ནས་མ་པུ་ར་གི་ཨ་ནི་ག་བ་ག་ས་ནས་ཨ་ནི་འཁྲུངས་སྐར་དེ་འདྲས་གོ་སྒྲིག་གནང་གི་ཡོད་ས་རེད། དེ་ཡིན་ཙང་ཚང་མ་ལོག་གི་ཨ་ནི་གོ་སྒྲིག་ཡག་པོ་ཅིག་ཡོང་བའི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།